ད་རིང་རྒྱལ་སྤྱིའི་དབུ་མའི་ལམ་གྱི་ལས་ཁུངས་དངོས་སུ་སོ་སོ་སོའི་ས་ཆ་ཉོས་བྱས། ཨ་ནི་ལས་ཁུངས་ཟུར་དུ་བཙུགས་བྱས། ད་ད་རིང་དབུ་འབྱེད་ཀྱི་ཉིན་མོ་འདི་ལ་ཡང་ཞུ་ཡའི་ནང་ནས་སྙིང་པོ་འདྲ་བོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་བུ་གླིང་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས། ཨ་ནི་རྒྱ་ནག་ནང་ལོགས་ཀྱི་གནས་སྟངས་དང་བོད་ནང་ལོགས་ལ་ཡང་འགྱུར་འགྲོས་ག་འདྲས་འགྲོ་གི་ཡོད་མེད་དེ་ཚོ་གཞི་བཅོལ་བའི་ཐོག་ནས། ཨ་ནི་བོད་ཀྱི་འཐབ་རྩོད་ཀྱི་མུ་དེ་ག་འདྲས་བྱས་ནས་གནས་དགོས་ཀྱི་ཡོད་མེད་དེ་ད་ལྟ་བར་དུ་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་ཁྲིད་སྣེ་ཁྲིད་ཆ་ཚང་ཅིག་གནང་ཡོད་རེད། དེ་ཆ་ཚང་ཅིག་རྒྱུས་མངའ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་རྒྱུས་མངའ་བྱུང་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་རྒྱ་ཆེན་པོ་ག་ག་ཞིག་ཡོད་མེད་དང་། རླབས་ཆེན་པོ་ག་ག་ཞིག་ཡོད་མེད། དེ་གས་དེ་ཤེས་རྟོགས་ཡོང་ཡ་ལ་ཡང་ཁྱད་པར་དང་། སོ་སོ་སོ་ངོས་ནས་ཡིན་པ་ཡིན་ནའི་རྒྱུན་ལྡན་གྱི་ལས་ཀ་བྱེད་པའི་སྐབས་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་སྒྲུབ་ཡག་གི་ཆེད་དུ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་གསལ་པོ་བྱས་ནས་ཆགས་ཡོང་གི་རེད། དེ་གསལ་པོ་བྱས་ནས་མ་མཁྱེན་པ་ཡིན་ན། ཨ་ནི་མཚམས་མཚམས་ཅིག་སོ་སོ་སོ་ད་ག་རེ་ཟེར་དགོས་རེད། སྣང་བ་འདྲ་ཞིག་དག་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ལས་ལྷག་ཞིག་ངས་ཤེས་ཀྱི་ཡོད་བསམ་བསམ་གྱི་བསམ་བློ་དེ་ཡོང་མ་སྲིད་པ་མ་རེད། གནས་སྟངས་མི་འདྲ་མི་འདྲ་ག་འདྲས་བྱུང་ཡོད་མེད་དེ་ཚོ་ཡིན་པ་ཡིན་ནའི། ཆ་ཚང་ཅིག་དུས་དང་གནས་སྟངས་དང་དེ་ཚོ་ལ་དཔག་པའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་ནས་ཕྲན་བུ་ཕྲན་བུ་འགྱུར་བ་བཏང་གནང་བ་དང་། ཡང་མིན་ན་རྒྱ་སྐྱེད་གཏིང་ཟབ་པ་བཏང་གནང་བ། འགྲེལ་བཤད་ངོས་ནས་དེ་ཚོ་ཆ་ཚང་ཅིག་མཁྱེན་ཐུབ་པ་འདྲ་བོ་ཅིག་ཡིན་པ་ཡིན་ན། ནམ་རྒྱུན་གྱི་སོ་སོ་སོའི་ལས་ཀ་བྱས་ལས་ཕན་ཞེ་པོ་ཞིག་ཐོགས་ཀྱི་རེད་བསམ་བསྡད་ཀྱི་ཡོད། ཚོགས་གཙོ་ལགས་ཁྱེད་རང་གིས་གཟིགས་པ་ཡིན་ན་བཙན་བྱོལ་བོད་མིའི་མི་མང་གི་ཁྲོད་ལ་ཡང་དབུ་མའི་ལམ་གྱི་ཐོག་ནས་གོ་རྟོགས་ག་ཙམ་ཞིག་ཡོད་དེའི་ཐོག་ནས་ཅིག་གསུངས་དང་། ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་གོ་རྟོགས་ལ་ད་ཧ་ཅང་དམན་པོ་རེད་ཤག་ད་ད་ལྟ་སྐུ་ངོ་སྲིད་སྐྱོང་གིས་བཀའ་སློབ་གནང་མ་ཐག་རེད། མི་རབས་རྒན་པ་ལ་ད་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་རླབས་ཆེན་གྱི་དགོངས་པ་ཡིན་པ་དང་སྒྲོམ་གཞི་མདོར་བསྡུས་ཅིག་མི་རབས་རྒན་པ་གིས་ཤེས་བསྡད་པ་བྱས། ད་ཡིན་ན་ལྟ་གྲུབ་དང་དབུ་མའི་ལམ་གྱི་སྲིད་བྱུས་ལས་དེ་ལྟ་གྲུབ་ཅིག་དང་རིག་པའི་གཞུང་ལུགས་ཅིག་རེད། དེ་ནང་བཞིན་གྱི་འཛམ་བུ་གླིང་སྤྱི་ལ་ལམ་སྟོན་ཆེན་པོ་ཅིག་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་དེ་འདྲའི་གི་སྒྲོམ་གཞི་མི་རབས་རྒན་པའི་ནང་ལ་ཧ་ཅང་གི་གོ་རྟོགས་དམན་པོ་རེད་ལ། གང་ཅིའི་དབུ་མའི་ལམ་རང་གི་སྒྲོམ་གཞི་གི་རྩ་བ་ཐོག་ལ་མི་རབས་རྒན་པ་ལ་ཧ་ཅང་གི་དཀའ་ངལ་མི་འདུག་ཟེར་ནས་འདི་ཞུ་ཡིན། ཉམས་མྱོང་གི་ཐོག་ནས་རེད་བ། ད་ཡིན་ན་མི་རབས་གསར་བ་དང་ན་གཞོན་ལྷག་པར་དུ་སློབ་གྲྭ་དང་མཐོ་རིམ་སློབ་གྲྭ་འགྲིམ་བཞིན་པའི་ནང་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་གོ་རྟོགས་ཧ་ཅང་དམན་པོ་རེད། ད་ཡིན་ན་ཁྱད་པར་ཅིག་ག་རེ་འདུག་ལབ་ན། ང་ཚོའི་ན་གཞོན་བསམ་བློ་ཡི་ཚོགས་འདུ་ཟེར་ནས་2018་ནས་ང་ཚོ་གསར་གཏོད་རེད། མཐོ་རིམ་སློབ་གྲྭ་ཕྲུ་གུ་རྐྱང་རྐྱང་ཅིག་ང་ཚོ་མཐོ་རིམ་སློབ་གྲྭ་ག་ས་ག་བ་ནས་སྐད་བཏང་ནས་རྡ་རམ་ས་ལ་འགྲོ་སོང་བཏང་ནས་ཟབ་སྦྱོང་ཅིག་བསྒྲིགས་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ཉམས་མྱོང་དང་དེ་མ་ཡིན་པའི་སློབ་གྲྭ་ཕྲུ་གུ་མང་པོ་ཅིག་ལ་ཐུག་ཡག་གི་འབད་བརྩོན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་གོ་རྟོགས་ཧ་ཅང་དམན་པོ་རེད་ལ། ཡིན་ན་ཡང་ང་ཚོའི་གཞུང་དང་གཞུང་འབྲེལ་མ་ཡིན་པ་སུ་ཡིན་ན་ཡང་དེ་འདྲ་བྱས་ནས་གོ་རྟོགས་སྤེལ་བར་འགྲོ་བ་ཡིན་ན་ཡང་ཁོང་ཚོ་གཞི་རྩའི་སློབ་སྦྱོང་ཡོད་ཙང་། གོ་བ་ལེན་ཡ་དང་སློབ་སྦྱོང་སྤྲད་ཡ་དེ་ཧ་ཅང་གི་ལས་སླ་བོ་ཡིན་ཙང་། འོ་དེ་འདྲས་ཅིག་མཐོང་གི་འདུག་དེ་ཡིན་ཙང་ད་ལྟ་ཡིན་ན་ང་ཚོ་ཤུགས་རྒྱག་ཡ་གི་ད་གཙོ་བོ་གཅིག་དེ་ཡིན། རེ་བ་ཆེན་པོ་འདུག་ཟེར་ནས་ཡང་དེ་ཞུ་ཡ་དང་མཉམ་དུ་2018་ལ་ང་སྤྱི་ཟླ་10་པའི་ནང་ལ་ཨ་རི་ལ་འགྲོ་ཡོད་རེད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དེ་འདྲས་ཐུག་ཡོད་རེད། འཐུས་མི་ཁ་ཤས་ཅིག་ཐུག་ཡོད་རེད། སྐབས་དེ་དུས་ད་ང་ཚོ་གྲོངས་ཚར་བ་ད་ལྟ་ཌའན་ཕན་སི་ཊན་ད་ཨ་རིའི་གྲོས་ཚོགས་ནང་གི་ཤུགས་ཆེ་ཤོས་ཅིག་ཡིན་ཙང་དེ་ལ་དུས་ཚོད་ཅིག་བཟོས་རེད་དེ། སྟབས་མ་ལེགས་པ་ཅིག་ནས་གློ་བུར་དུ་ཉི་མ་གཉིས་གསུམ་མིན་དུ་འགྱུར་བ་ཅིག་འགྲོ་རེད། དེ་འདྲའི་གི་ཐོག་ནས་མ་འོངས་པ་རྒྱབ་སྐྱོར་འཚོལ་ཡ་དང་བཀའ་མོལ་མང་པོ་ང་ཚོ་བྱུང་ཡོད་རེད། བྱུང་བ་ནང་བཞིན་གྱི་ཁོ་རང་ཚོའི་རེ་བ་ག་རེ་འདུག་ལབ་ན། མི་རབས་གསར་བ་དང་གཞུང་མང་པོ་ཅིག་བརྗེ་པོ་རྒྱག་གི་ཡོད་དུས་ཁྱེད་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཞུང་དང་གཞུང་འབྲེལ་མ་ཡིན་པ་ཁྱེད་རང་ནང་བཞིན་འདི་འདྲས་བྱས་ནས་མང་པོ་ཅིག་ལས་དགོས་ཀྱི་འདུག་ཟེར་ནས་ཁོ་རང་ཚོ་ཚུར་ཡང་ལྷག་བསམ་མེད་མཁན་གྱི་འགོ་ཁྲིད་དང་འཐུས་མི་དེ་འདྲས་ཀྱི་རེ་བ་གནང་གི་འདུག་ལ། དེ་ང་ཚོ་ད་ལྟ་ཡང་ལོ་རྗེས་མ་ནང་ལ་ཨ་རི་ལ་འགྲོ་ཡག་གི་དེ་འདྲས་ཀྱི་འཆར་གཞི་ཞིག་བསྒྲིགས་དང་སྒྲིག་བཞིན་པ་ཡིན་ཟེར་ནས་དེ་ཞུ་ཡིན། 2008་ལ་ང་ཚོ་ཡི་གེ་མཐའ་མ་དེ་རྒྱ་ནག་གཞུང་ལ་ཡིག་ཐོག་ནས་དབུ་མའི་ལམ་གྱི་དགོས་འདུན་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དེ་ཆ་ཚང་ཅིག་ཕུལ་ཡོད་རེད། ང་རང་ཚོ་ཡིག་ཐོག་ལ་ཡོད་པ་ནང་བཞིན་རེད། དེ་རྒྱ་ནག་གི་དཔོན་པོ་དེ་ཚོ་མགོ་མ་ཚོས་པ་དང་མ་ཤེས་པ་འདི་རེད་རྩ་བ་ཉིད་ནས་མ་རེད་བསམ་གྱི་ཡོད། ངས་བྱས་ན་རེད་བ། ད་ཡིན་ན་རྒྱ་ནག་གི་ད་ལྟ་རྣམ་པ་ཚོ་གསུངས་པ་ནང་བཞིན་རེད། དེ་འདྲའི་གི་རྒྱ་ནག་གི་ལན་དེ་འདྲ་ཅིག་སྤྲད་ཡ་དེ་ཧམ་པ་དང་རང་མདོག་གི་སྐད་ཆ་རེད་མ་གཏོགས་ཁྲིམས་ལུགས་དང་གནས་ལུགས་ཀྱི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་དེ་རྩ་བ་ཉིད་ནས་མཐོང་གི་མེད། གཅིག་དེ་རེད། གཉིས་པ་དེ་ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་རེ་བ་ཆེན་པོ་ཡོད་རེད་ཟེར་ནས་ཞུ་ཡིན། རེ་བ་ཆེན་པོ་ག་འདྲས་ཡོད་རེད་ལབ་དུས་རྒྱ་ནག་གི་ད་ལྟ་འདི་ལི་ལིའུ་ཞའོ་པོ་ད་གྲོངས་ཚར་ཟེར་བ་ཞི་བདེ་གི་གཟེངས་རྟགས་ལེན་མཁན་དེ་རེད། དེ་དང་ཡན་ཅ་ཆིང་ཁོང་ཚོ་གིས་མཚོན་པའི་རྒྱ་ནག་གི་རྒྱལ་ཁབ་རང་བཞིན་གྱི་མཁས་པ་མང་པོ་ཞིག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་མཐའ་གཅིག་ཏུ་རྒྱབ་རྩ་ཡོད་རེད། དེ་ནང་བཞིན་གྱི་རྩོམ་པ་པོ་སྟོང་ཕྲག་ཁ་ཤས་ཤིག་གིས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་རྩོམ་ཡིག་མང་པོ་སྤེལ་ནས་གང་ལྟར་རྒྱ་ནག་གཞུང་ཡང་ཅིག་ག་འདྲས་བྱེད་དགོས་ཀྱི་མེད་ཀྱི་ཇི་ལྟར་མ་ཤེས་པའི་གནས་སྟངས་ཤིག་ལ་བསྡད་བསྡད་པ་རེད། ལྷག་པར་དུ་རྒྱ་ནག་གཞུང་དེ་སྔོན་མ་གི་མའོ་གི་དུས་སྐབས་དང་དེ་འདྲའི་གི་དམར་ཤོག་གི་ལྟ་བ་དེ་རྒྱ་ནག་གཞུང་གི་སྤྱི་ཚོགས་ནང་ལ་རྩ་བ་ཉིད་ནས་ཡོད་མ་རེད། དེ་རིང་སང་ཉིན་ན་མིང་ཙམ་རེད། དེ་འདྲ་ཡིན་དུས། ད་ཡིན་ན་ད་ལྟ་གི་ཞི་ཅིན་ཕིང་གི་གཞུང་དེ་གིས་རང་འདོད་དང་ཧམ་པ་གཉིས་ཀྱི་ལན་དེ་འདྲ་ཅིག་རྒྱག་གི་ཡོད་རེད་དེ། དོན་དག་རྡོག་རྡོག་ལ་ཁོ་རང་ཚོས་ང་ཚོ་ཅིག་ག་འདྲའི་བྱེད་སྟངས་མ་ཤེས་པ་བྱས། བྱེད་སྟངས་མ་ཤེས་པ་བྱས་ནས་བསྡད་བསྡད་ཡོད་རེད་ལ། རྒྱ་ནག་གཞུང་ད་ལྟ་འདི་སྲིད་བྱུས་ཀྱི་ངོ་བོ་དེ་འགྱུར་བ་མ་འགྲོ་བར་དུ་ང་ཚོ་ལ་ཁྲིམས་སྒྲིག་ཡོང་ཡ་གི་ཡོད་མ་རེད་བསམ་གི་འདུག་ཡིན་པ་ཡིན་ན་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་རེད། ང་རང་ཚོ་བོད་མི་ནང་ཁུལ་ལ་འདི་འདྲའི་གི་གོ་རྟོགས་མང་པོ་ཅིག་སྤེལ་ནས་ལས་འགུལ་རབ་དང་རིམ་པ་བྱས་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚང་མས་ཆབས་ཅིག་ཏུ་བྱས་ནས་མཉམ་དུ་སྤེལ་བ་ཡིན་ན་རྒྱ་ནག་གཞུང་འགྱུར་བ་འགྲོ་གི་རེད་བསམ་གི་འདུག་སྔ་ཕྱི་མ་གཏོགས་རྒྱ་ནག་རང་མང་གཙོ་འགྱུར་ཡ་ལ་སྔ་ལྟས་ཧ་ཅང་མང་པོ་རེད། དེ་འདྲ་ཡིན་དུས་རྒྱ་ནག་གཞུང་མང་གཙོ་འགྱུར་བའི་ཉིན་མོ་ནས་ང་ཚོ་རག་ན་དབུ་མའི་ལམ་གྱི་སྲིད་བྱུས་ནས་རག་ཡག་གི་ད་དཔེ་དེ་ཏག་ཏག་རེད། གང་ཡིན་ཟེར་ན་དམངས་གཙོའི་བརྒྱུད་རིམ་གྱི་ནང་གི་ཅིག་དམངས་གཙོའི་བརྒྱུད་རིམ་གྱི་ནང་གི་ཚོགས་གཙོ་དེ་ཝེ་ཅིན་ཧྲིན་དང་ཨ་རི་ལ་ཡོད་རེད་བ། དེ་དང་ཡང་བསྐྱར་ཅིག་ཁོང་ཚོ་གིས་མཚོན་པའི་དབུ་མའི་ལམ་ལ་རྒྱབ་སྐྱོར་ཤ་སྟག་རེད། དེ་མ་གཏོགས་ཡང་ང་ཚོ་སྐབས་སྐབས་ལ་དེ་འདྲ་ཡོང་གི་འདུག་རྣམ་པ་ཚོས་དྲི་བ་གི་ཁོངས་ནས་དེ་སླེབས་ཡོད་ན་མེད་ན། སྤྱིར་བཏང་གི་འཛམ་བུ་གླིང་དང་རྒྱ་ནག་ལ་འགྱུར་བ་མང་པོ་ཅིག་འགྲོ་གི་ཡོད་རེད། དེའི་བར་ནས་ང་རང་ཚོ་ལ་རང་བཙན་དང་ག་རེ་ཡིན་ན་རེ་བ་ཡོད་རྒྱུ་རེད་ཞིག་གཟིགས་མཁན་ཡིན་ན་རེད། གང་ལྟར་གསུང་མཁན་མང་པོ་འདུག་ཨ། ཡིན་ན་དེ་ཆ་ཚང་ཅིག་དངོས་ཡོད་གནས་སྟངས་དང་ལོ་རྒྱུས་ལ་ཉམས་ཞིབ་དང་ཆབ་སྲིད་ཀྱི་དེ་ཉམས་ཞིབ་མེད་པའི་སྐད་ཆ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེ་ཉམས་ཞིབ་ཀྱི་ཁྲོད་ནས་བརྩིས་པ་ཡིན་ན་དེའི་འགྱུར་ལྡོག་གི་ཁྲོད་ནས་རྒྱ་ནག་གཞུང་དང་དེའི་དམངས་གཙོ་གི་བརྒྱུད་རིམ་ནང་ལ་བལྟས་པ་ཡིན་ན། རྩ་བ་ཉིད་ནས་དེ་ལྟའི་གོ་སྐབས་དེ་ད་ལྟ་ཉུང་རུ་མ་འགྲོ་ན་དེ་འདྲའི་གོ་སྐབས་ཅིག་ཡོད་མ་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་མ་འོངས་པ་རྒྱ་ནག་དམངས་གཙོ་ཆགས་ནས་དབུ་མའི་ལམ་ལ་100%ཐམ་པ་རེ་བ་ཡོད་རེད། དེ་མ་གཏོགས་ཐབས་ལམ་གཞན་པ་ང་ཚོ་ཕལ་ཆེར་མེད་པ་རེད།